བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བཙན་པོ་སྲོང་བཙན་སྒམ་པོས་ཐང་གི་ཕོ་ཉ་པའི་ཚེ་སྲོག་བསྐྱབས་པ། བཙན་པོ་སྲོང་བཙན་སྒམ་པོའི་བར་དུ་བོད་ཀྱི་བཙན་པོ་སུས་ཀྱང་རྒྱ་ནག་གོང་མའི་སྲས་མོ་བཙུན་མོར་བཞེས་མྱོང་མེད་པར་བརྟེན། ཝུན་ཅང་ཀོང་ཇོ་ལ་ཆེ་མཐོང་བྱ་བའི་དོན་དུ་ཕོ་བྲང་དང་གྲོང་གསར་པ་བརྩིགས་པ་མ་ཟད། ཝུན་ཅང་ཀོང་ཇོའི་དགོངས་ཚུལ་དང་བསྟུན་ཏེ་བོད་ཀྱི་སྔ་མོའི་གོམས་སྲོལ་མང་པོར་འགྱུར་བ་བཏང་ཞིང་། བཙན་པོ་སྲོང་བཙན་རང་ཉིད་ཀྱིས་ཀྱང་དར་ཟབ་ཀྱི་གོས་གོན་ཏེ་ཀོང་ཇོའི་མཐོང་སྣང་ལ་མཛེས་པོ་ཡོང་ཐབས་གནང་བའི་ལོ་རྒྱུས་ཡོད། སྐབས་དེར་འཛམ་གླིང་ན་སྟོབས་ཤུགས་ཆེ་བར་གྲགས་པ་ཐང་གི་སྲས་མོ་ཞིག་བཙན་པོའི་ཁབ་ཏུ་བསུས་པ་ནི། བཙན་པོ་རང་ཉིད་ཀྱི་གཟི་བརྗིད་དང་སྤོབས་པ་ཞིག་ཏུ་ཚོར་གྱི་ཡོད་པ་སྨོས་མ་དགོས་ལ། བོད་ཀྱི་ཤེས་རིག་ལག་རྩལ་དང་དཔལ་འབྱོར་སོགས་ཕྱོགས་གང་ལ་བསམ་ན་ཡང་། ཐང་བོད་བར་གྱི་མཛའ་འབྲེལ་རྒྱུན་གནས་དང་གཏིང་ཟབ་ཡོང་ཐབས་བྱ་དགོས་པ་གལ་གནད་ཆེན་པོར་གྱུར་ཡོད། ཐང་བོད་རྒྱལ་ཁབ་བར་གྱི་ཕྱི་འབྲེལ་དང་རིག་གཞུང་གི་འབྲེལ་བ་རྒྱུན་འཁྱོངས་ངང་གཏིང་ཟབ་ཏུ་གཏོང་བ་ལ། རྒྱལ་ཁབ་གཉིས་ཕན་ཚུན་གྱི་སྐད་ཡིག་དང་རིག་གཞུང་། གོམས་གཤིས་བཅས་ལ་ཤེས་རྟོགས་དང་རྒྱུས་མངའ་གཏིང་ཟབ་ཡོད་དགོས་པར་བརྟེན། བཙན་པོ་སྲོང་བཙན་སྒམ་པོས་བོད་ཀྱི་གཞོན་སྐྱེས་གང་འཚམ་རྒྱ་ནག་ཏུ་སྐད་ཡིག་དང་ཡོན་ཏན་སློབ་ཏུ་བཏང་། ཐང་ཐའེ་ཙུང་གིས་ཀྱང་རིམ་གྱིས་རྒྱ་མི་ཡི་གེ་མཁས་པ་དང་དར་གྱི་འབུ་དང་། ཤེལ་དང་། ཆང་དང་། རང་འཐག་བཟོ་མཁན་གྱི་ལག་ཤེས་མཁས་པའི་མི་སྣ་མང་པོ་བོད་དུ་ཆེད་གཏོང་མཛད་ཡོད། འདི་ལྟར་ཐང་བོད་བར་གཉེན་གྱི་འབྲེལ་བའི་རྨང་གཞིའི་ཐོག་ནས་ཤེས་རིག་དང་། དཔལ་འབྱོར། ཕྱི་འབྲེལ། དམག་དོན་བཅས་ཀྱི་འབྲེལ་བ་ཚད་མཐོ་ཤོས་སུ་ཡོད་པའི་སྐབས། རྒྱ་ནག་ཐང་གོང་མར་བོད་ཀྱི་དམག་དོན་རོགས་རམ་དགོས་མཁོ་ཆེན་པོ་བྱུང་བ་ནི། བཙན་པོ་སྲོང་བཙན་སྒམ་པོ་ལ་མཚོན་ན་གོ་སྐབས་བཟང་པོ་ཞིག་ཏུ་གྱུར་ཡོད་པ་སྨོས་མ་དགོས། སྐབས་དེ་འདྲ་ཞིག་ལ་རྒྱ་གར་གྱི་རྒྱལ་པོ་ཧར་ཤ་བྱ་བ་གསོན་པའི་སྐབས། བྲམ་ཟེ་ཞིག་རྒྱའི་གོང་མ་ཐང་ཐའེ་ཙུང་ལ་ལེགས་སྐྱེས་འབུལ་བར་བཏང་འདུག་པར་བརྟེན། རྒྱ་ནག་གོང་མ་ཐང་ཐའེ་ཙུང་གིས་ཀྱང་རྒྱ་གར་གྱི་རྒྱལ་པོ་ཧར་ཤ་ལ་སྐྱེས་ལན་འབུལ་བའི་དོན་དུ། ཝང་ཧན་ཙེ་བྱ་བས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་དུ་ཆེད་གཏོང་མཛད་པ་རེད། འོན་ཀྱང་སྐབས་དེ་ནི་རྒྱལ་པོ་ཧར་ཤ་སྐུ་གྲོངས་པའི་ཤུལ་དུ་བློན་པོ་ཨར་ཇུ་ན་བྱ་བས་རྒྱལ་སྲིད་བཙན་བཟུང་བྱས་ཏེ། ནང་པའི་ཆོས་དད་པ་རྣམས་ལ་ཤིན་ཏུ་འཚེ་བ་བྱེད་པའི་སྐབས་ཤིག་ཏུ་འཁེལ་ཡོད། བློན་པོ་ཨར་ཇུ་ན་བྱ་བ་ནི་ཤིན་ཏུ་གདུག་རྩུབ་ཆེ་ཞིང་། རྒྱུ་ནོར་ལ་ཤིན་ཏུ་འདོད་རྔམ་ཆེན་པོ་ཅན་ཞིག་ཡིན་པར་བརྟེན། རྒྱ་ནག་ཐང་གོང་མའི་སྐུ་ཚབ་ཚོགས་ཆུང་རང་གི་རྒྱལ་ཁབ་ཏུ་མ་འབྱོར་བའི་ལམ་བར་ནས་བཅོམ་སྟེ། དངོས་ཆས་རྣམས་འཕྲོག་ཅིང་འཁོར་ཕལ་ཆེར་དམར་གསོད་བཏང་བ་རེད། དེ་དུས་རྒྱའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ཝང་ཧན་ཙེ་དང་རྒྱ་མི་འགའ་ཤས་སྲོག་ཉེན་ལས་ཐར་བའི་ཐད་ཀར་བོད་ཀྱི་ཆབ་འབངས་སུ་ཡོད་པའི་བལ་ཡུལ་ལ་བྲོས་ཡོང་སྟེ། སྲོང་བཙན་སྒམ་པོ་ལ་སྐྱབས་བཅོལ་ནས་དམག་རོགས་ཡོང་བའི་རེ་སྐུལ་ཞུས། བཙན་པོ་སྲོང་བཙན་སྒམ་པོས་ཐང་བོད་བར་གྱི་འབྲེལ་བ་ལ་དགོངས་པ་བཞེས་ཏེ། དེ་མ་ཐག་བོད་ཀྱི་དཔུང་དམག་མགོ་ཧྲག་1200་དང་། བལ་དམག་རྟ་པ་7000་བཅས་ཝང་ཧན་ཙེ་ལ་དམག་རོགས་སུ་བཏང་། བོད་དང་བལ་པོའི་དཔུང་ཚོགས་དེ་དག་ཐད་ཀར་བློན་པོ་ཨར་ཇུ་ན་བྱ་བས་བཙན་བཟུང་བྱས་པའི་རྒྱལ་ཕྲན་དུ་ཤར་བསྐྱོད་བྱས། དཔུང་འཇུག་བྱས་པ་ན། ཉིན་གསུམ་ཙམ་ལས་འཐབ་མ་དགོས་པར་ཨར་ཇུ་ན་ཁྲི་ལས་ཕབ་སྟེ། རྒྱལ་པོ་ཧར་ཤའི་རྒྱལ་ས་བོད་དམག་གིས་བཟུང་བ་མ་ཟད། བློན་པོ་ཨར་ཇུ་ན་བྱ་བ་གཉེན་ཚན་དང་བཅས་པ་གསོན་པོར་འཛིན་བཟུང་བྱས། ཝང་ཧན་ཙེ་དང་མཉམ་དུ་རྒྱའི་གོང་མ་ཐང་ཐའེ་ཙུང་གི་དྲུང་ལ་ཁྲིད་དུ་བཅུག། བོད་ཀྱི་བཙན་པོའི་དྲག་པོའི་དཔུང་རོགས་དེ་རྒྱ་ནག་གོང་མ་ཐང་ཐའེ་ཙུང་ལ་སེམས་འགུལ་ཆེན་པོ་བྱུང་འདུག་པར་བརྟེན། ཕྱིས་སུ་རྒྱ་ནག་གོང་མ་ཐང་ཐའེ་ཙུང་སྐུ་གཤེགས་པའི་སྐབས་སུ་ཡང་། ཐང་ཐའེ་ཙུང་གི་བང་སོའི་མདུན་དུ་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོའི་འདྲ་བརྙན་ཞིག་དྲན་རྟེན་ཆེད་དུ་བཞེངས་ཡོད་པའི་ལོ་རྒྱུས་ཡོད། ཐང་ཐའེ་ཙུང་སྐུ་གཤེགས་པའི་རྗེས་གོང་མ་གསར་པ་ཐང་གི་རྒྱལ་ཁྲིར་འཁོད་པའི་སྐབས་སུ་ཡང་། བོད་ཀྱི་བཙན་པོ་སྲོང་བཙན་གྱིས་རྒྱ་ནག་ཐང་གི་དཔོན་པོ་ཞིག་བརྒྱུད་ནས་གོང་མ་གསར་པ་ལ་འཕྲིན་ཡིག་ཅིག་གཏོང་གནང་མཛད་ཅིང་། འཕྲིན་ཡིག་གི་ནང་དུ། ཡབ་སྐུ་གཤེགས་པའི་རྗེས་གནམ་གྱི་སྲས་ཁྲི་ལ་གསར་དུ་བཞུགས་པའི་སྐབས། གོང་མའི་ཆབ་འབངས་ངོ་ལོག་པའི་གནས་ཚུལ་མ་ལེགས་པ་འདྲ་བྱུང་ན། བོད་ཀྱི་བཙན་པོས་དཔུང་དམག་དྲངས་ཏེ་ཐང་གི་གོང་མ་ལ་དཔུང་རོགས་བྱ་རྒྱུ་ཡིན་པའི་བརྡ་དོན་གསལ་པོ་མཛད་ཡོད།